House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཟ་ལེ་བ་ཀུ་ཤ་ཏང་། ཨོ་ས་ལེ་ཟེར། སེཊ་དོ་ས། སེཊ་དོ་ས། ཀ་ན་ཌ་གི་སྐད་གྲགས་ཆེན་པོ་རེད་ད་ཁ་ལག་དེ། འདི་ཨ་ལུ་དམ་ཞིག་འདུག་ཅཊ་ནི་འདུག་འདི་རེད་ཤག་དེ་འདྲ་གསུམ་རེད་འདུག་ད་ང་ཚོའི་བོད་པའི་རྩིས་བྱས་ན་ཨ་ལ་འགྲོ་དེ་ཤག་ཨ་ལ། ཨ་ལ་ཡ་བ་ཧོང་ཨ་ལ། བོད་པའི་ལབ་ན་ཨ་ལ་ལབ་ནི་དེ་ཟེར་དེ། ལགས་སོ། ད་རེད་ད་རྣམ་པ་ཚོ། ཨོ་ཡ་རྡོག་རྡོག་གང་རེད་རེད། རྡོག་རྡོག་གང་སེར་སོ་ཨ་ལ་ཡིན་ན། དང་པོ་ཞེ་ཊབ་ཊབ་ཇོག་ལང་ལ་རྣམ་པ་ཚང་མ་སྐྱིད་པོ་ཞུ་ཟེར་ད་ད། ང་རང་ཚོ་གུ་རུབ་དེ་ཧ་ཧུ་སུ་ཆགས་སོང་དང་པོ། ཚེ་རིང་གུ་རུབ་ས་ཚེ་རིང་གུ་རུབ་དང་པོ། ཁ་སང་ང་ཚོ་འདི་འགྲོ་ཡིན་པ། ཁ་སང་། ག་ས་དེ། ཨིན་སི་ཊ་གྷ་རམ། ཨོ་དང་པོ་ཆུ་ཚོད་གཉིས་པ་ཆུ་ཚོད་དང་པོ་སོགས་འདུག་འདི་ནས་ཉལ་བྱས། ཡང་སེང་ང་བ་ལ་ང་ལ་དེ། Okay, everybody. ད་གི་ད། ཨོ་བེག་སའིཌ་བེག་སའིཌ། ཨོ་དེ་ཨིད་ལི་ཨིད་ལི་ཟ་ས་རེད། ཡང་ཁྲུས་ཡག་པོ་རྒྱག་ར་མ་ས་མགྱོགས་པོ་ཡོང་འདྲ་ཟེར་བ་དེ། ཨོ་འདུག་སེ། ལགས་སོ། ཨ་ནི་རྣམ་པ་ཚོ། ཨ་ནི། Good morning ཚང་མ་ལ། དེ་ཁ་ལག་དེ་ཆ་གཏོང་བ་ནས་མ་ད་ང་ཚོ་རོགས་པ་དེ་ཚོང་རྒྱག་འགྲོ་རེད་རོ། ཨོ་དེ་ཚོང་རྒྱག་འགྲོ་རེད། དེ་ཡང་དེ་རོགས་པ་ཆ་ལེན་པ་ཊི་ཀེཊ་ཐོག་ལེན་པ། ཨོ་དེ་དེ་དེ་ཁ་ལག་ཟ་ས་དེ་ཅིག་བྱ་ཡིན་དེ། ཨོ་དེ་དེ་ཆ་གཏོང་བ་ལེན་པ། དེ་ཡང་སྐད་གྲགས་ཆེ་ཤོས་ཟ་ས་ཅིག་འདུག་དེ། ཨོ་དེ། ཨོ་འདུག་སེ། འདི་དཔེ་ཡག་པོ་འདུག་ར་བ། གང་ཡིན་དེ་ཡག་པོ་ཤག་ཨོ་ཡ་འདུག་སེ་ནི་ཕ་གི་ཕྱག་ལས་གནང་ག་ཡག་པོ་ཞུ་བེ་སི་ཊི་ཤོ། དེ་ཚོ་ཞུ་འདི་བསྡད་ས་འདི་དེ་ཡག་པོ་འདུག་དེ་ཊའིམ་པ་སི་དེ་ཁ་ལག་སི་དེ་ས། བ་འདི་ནས་བ་ལན་ཆི་ནི་ཕ་རེ་ཞུ་ར་བ། དཔེ་ཡག་པོ་འདུག་ཨོ་འདུག་སེ། ཨ་དེ་དེ། ཨོ། ཨོ་ད་རེད་ཤག་དཔེ་ཡག་པོ་ད། ཨོ་དེ་རེད། ད་རེས་དེ་ཡིན་ད། ད་ཁོང་ཚོ་ཚོང་རྒྱག་མཁན་དེ་ཚོ་ཕར་འགྲོ་རེད་ར། དེ་ད་རེས་ད་མཐའ་མ་འགྲོ་ཁ་ལག་ཟ། ད་ད་རེས་དགོང་དག་འདུག་སེ་སང་ཉིན་ཁོ་ཚོ་ཐོན་འགྲོ་གོ་རེད། ཨོ་འདུག་སེ་ཤག་ད་དེ་ཀུ་ཤ་ལ་ག་དེ་སླེབས་པ་ཨའི་སི་ཨའི་སི་བེང་བ་དེ་ན་ནི་ཞལ་ལག་མཆོད་ས་ཡག་པོ་ཞིག་འདུག་བ། དེ་ལ་བེ་ཇི་དང་གང་ཅི་ཐོག་ནས་བོད་པའི་ཚང་མ་དེ་མཆོད་ཀྱི་འདུག་བ། དཔེ་མ་སྲིད་ཡག་པོ་ཞིག་འདུག་གཙང་མ་གང་ཡིན་ཡག་པོ་འདུག་ཨོ་འདུག་སེ། ཨོ་ཡ་ད་འདུག་སེ། ལགས་སོ། ད་འགྲོ་ཡ་ཡིན་ད་ད། ཕ་གིར་སྦག་སྦག་ཕྱིར་འགྲོ་ཡ་ཡིན། ད་ལས་ཀ་ཚར་སོང་། རེལ་ཊེན་ཊི་ཀེཊ་ཏོག་པུ་ར་ཚར་ཚར་སོང་། ད་རོགས་པ་དེ་ཚོ་པུ་ར་ད་རེས་སང་ཉིན་ཐོན་ཡ་རེད། ཁོ་རང་ཚོ་ཡིན་རེད། ད་ཚོང་འགྲོ་རོགས་ཡ། ཨོ་དེ་ཚོ་དེ་ཕར་ཡག་པོ་མ་འགྲོ་ན། ཨ་འདི་ང་རང་སྦག་སྦག་འདི་ཤར་ཤར་རེད་དེ། དེ་འགྲོ་ཨ་འདི་ས་དེ་སིགས་པེག་དེ། དེ་ཚོ་སྦག་སྦག་ཨོ་འདུག་སེ། ཡ་ད་ཞྭ་མོ་དེ་གྱོན། ལགས་སོ། ཨ་ནི་ད་རེས་ཡིན་རྣམ་པ་ཚོ་མཇལ་མཇལ་རོགས། སབ་སི་ཀ་རེབ་གང་མང་མང་ཞིག་གནང་རོགས་ཞུ་ཡིན་ད་རྣམ་པ་ཚོ། རྒན་པ་ཕྲུ་གུ་མཉམ་འབྲེལ་གྱི་དཔེ་ཐོག་འདི་ཁྲིད་དེ་རེད་རེད་དེ། ནི་ཤིང་ཏོག་ག་རེ་དགོས་ན་ཡོད་རེད། ཀེ་ལ་འདུག་ཀེ་ལ་སྣ་ཁ་མི་འདྲ་གཉིས་གསུམ་འདུག་ཨ་ནི་མ་ཟད་དེ་མོ་ས་མི་མོ་ས་མི་འདུག་ཨེ་པལ་འདུག་ཀ་ཤི་མིར་ནས་སླེབས་རྒྱུ་ཨེ་པལ། ཨ་ནི་རྒུན་འབྲུམ་འདུག་འོ་ལགས་སོ། ཨ་ནི་ཀོ་ཀོ་ནཊ་ཆུ་བོ་ནས་ཀོ་ཀོ་ནཊ་འདུག་རྣམ་པ་ཚོ་འོ་འདུག་ཞུ་ཡ་ཡིན། གལ་སྲིད་དོ་བ་ཡང་སྣུམ་བླུག་ག་ཕེབས་བྱས་ཨ་ནི་ཏོག་ཙམ་ངལ་གསོ་སྐྱོན་ཡ་འདྲ་བོ་ཡིན་པ་ན་དེ་ཆ་གཏོང་ག་ཆུ་ཆུ་ཞོ་རེད། རྣམ་པ་ཚོ་ཕེབས་དར་བ། འོ་དེ་དེ་ལས་ད་ཨ་ཅའི་དེ་ཚོད་ད་དེ། ཨེ་ཝེ་ལེ་བལ་ཡོད་རེད། རྣམ་པ་ཚོ་བ། ཨོ་འདུག་སེ་ཞུ་ཡ་ངས་ད་དེ་གཞིས་ཆགས་ང་རང་ཚོ་དེ་ང་རང་ཚོ་ལོ་སར་བསམ་ལས་ཀྱི་གཞིས་ཆགས་ནང་བཞུགས་མཁན་ཚང་མ་ལོ་མ་མཁྱེན་པ་དེ་འདྲ་ཡོད་སྲིད་རོགས། དེ་འདྲ་ཡོད་པ་ན་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ང་རང་ཚོ་མཉམ་འབྲེལ་གྱི་བོད་པའི་གི་པེ་ཊོལ་པམ་ཞུ་རོགས། འོ་འདི་གི་འཁྲིས་ལ་ནི་ཇ་འཐུང་ས་གསར་པ་ཞིག་སྒོ་ཕྱེ་རེད། འོ་འདི་གི་ད་ལྟ་ཁྱེད་རང་ཚོ་ལ་ཨ་ནི་ཁོ་རང་དེ་ཅའི་པོའིན་ཊི་ཀོ་ཕི་དེ་ཅིག་བཤད་འདུག་འོ་འདི་ངས་མཉམ་དུ་ཁྱེད་རང་ཚོ་འདུག་སྟོན་གནང་ཡོད། གཟིགས་དང་རེད་བ། འོ་འདུག་སེ་ཞེ་དྲག་ཐག་རིང་པོ་ག་ས་ག་ལ་ཕེབས་མ་རེད། དེ་ཡག་པོ་ཞེ་དྲག་འདུག་ཞུ་ཡོད། ཨ་ནི་ཕ་གི་སྦག་སྦག་དེ་ངའི་ཨིན་ཌི་ཡན་སར་བི་སེས་ཀོ་ཕི་མི་སི་ཊར་ཌོག་ཊར་དཀར་པོ་is back. Okay, everybody. ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་གང་གཟབ་གཟབ་བྱས་ནས་ཚང་མས་ཤུགས་རྒྱབ་བྱས་རྡོག་རྡོག་ལས་ཕན་ཡོན་ཐོག་ནས་ནི་ཨ་ནི་ཁྱེད་རང་ཚོ་གིས་སབ་སི་ཀ་རའིབ་གནང་ཡ་དེ་དང་ནི་ཁྱོན་ནས་མ་བརྗེད་རོགས་གནང་ཞུ་ཡ་ཡིན། འདི་ཨ་ནི་ལྟད་མོ་ག་རེ་ཡོད་པ་ནི་འདི་མུ་མཐུད་ནས་ཡག་པོ་ཞིག་གཟིགས་རོགས་གནང་ཞུ་ཡ་ཡིན། ལྟད་མོ་ཡག་པོ་ཞིག་རག་ཡོད་རྣམ་པ་ཚོ་ནི། འོ་འདུག་ཞུ་ཡ་ཡིན། ངས་རྣམ་པ་ཚོ་ལ་ད་ལྟ་གི་ངས་ཀྱི་ཁ་སང་དུ་བ་ངས་ལའིབ་འགྲོ་ཡ་ཅིག་བྱས་པ་དེ་ལའིབ་དེ་ཀྱང་ཁ་ཤས་ཤིག་འགྲོ་ཐུབ་ས་མ་རེད། འདི་ནས་ངས་ལའིབ་འགྲོ་ཡ་ཉི་མ་དེ་ངས་ནང་དུ་བཤད་ཟེར་ཐེ་དུས་ང་ཏག་ཏག་ལའིབ་འགྲོ་ཡ་ཡིན། དགོང་དག་ཆུ་ཚོད་དེ་ནས་ད་9་པ་ཟེར་འགོ་ཚུགས་ཡིན་རོ། དེ་འདྲ་ཟེར་འགྲོ་ཡ་ཡིན། ངས་ཀྱི་ཆུང་དུས་ང་འཚར་ལོངས་ག་བ་བྱུང་ཡོད་མེད་དང་། འཚར་ལོངས་ཆགས་ནས་ང་ག་འདྲས་ག་བ་ག་བ་ཐེབས་ཡོད་མེད་ཅིག་ཡོད་རོ། འགྲོ་ས་ཅིག་ག་འདྲས་བྱས་ཡོད་མེད་དང་། ཁྲེབ་ག་འདྲས་ཆགས་ཡོད་མེད་དང་། ཕ་མས་གང་གིས་ང་ལ་ག་འདྲས་སྲུང་སྐྱོབ་བྱས་ཡོད་མེད་དང་། ངས་ས་ཆ་ག་བ་ག་བ་ལ་ཕྱིན་ཡོད་མེད་འདི་ངས་ཚང་མ་རྣམ་པ་ཚོ་ལ་རེད། ང་སྐྱེས་ནས་བུ་གསོ་ཁང་ཕྱིན་ནས་འདི་ནས་ཕྱིན་ནས་གཞིས་ཆགས་བུ་གསོ་ཁང་འགྲོ། འདི་ནས་མར་ཐོན། ཨ་ནི་གཞིས་ཆགས་དུ་བ་ལ་ཡར་ཕྱིན་ཡར་ག་བ་སླེབས་ཡོད་མེད། སྨར་ཁང་ལ་ག་འདྲས་སླེབས་ཡོད་མེད། སྨར་ཁང་སློབ་གྲྭ་ཅན་ཌི་སི་ཀུལ་ཟེར་ཏེ་ང་ཚོ་སྔོན་མ་73་ལོར་རེད། 73་ལོར་ག་འདྲས་སླེབས་ཡོད་མེད། འོ་འདི་འདྲས་འདི་ན་འདི་ནས་མར་ཡོང་ཞིག་ག་བ་ག་བ་ཐེབས་ཡོད་མེད། འདི་སྒྲུང་དཔེ་མི་སྲིད་ཡག་པོ་ཞུ་ཆོག་རེད། རྣམ་པ་ཚོ་ལ་ངེད་ཀྱི་མྱངས་སྐྱོ་དེ་ཅིག་མང་པོ་ཤོད་རོགས། འདི་ངས་ག་ལེ་ག་ལེ་རྣམ་པ་ཚོ་ལ་འདུག་སེ་ནས་ངས་འདུག་སེ་ནས་གཟིགས་མོ་འདི་ནང་ལ་ངས་ཀྱི་རྣམ་པ་ཚོ་ལ་འདུག་སེ་ནས་ཨ་ནི་ག་རེ་ག་ཡིན་པ་འདི་ངས་པུ་ར་འགྲེལ་བཤད་འདུག་སྐྱོན་ཡིན་ཞུ་ཡ་ཡིན། འདི་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་ཐུགས་ལ་སྤྲོ་པོ་ཞུ་ཡོང་གི་རེད་བསམ་པ། འདི་ངས་ད་མ་འོངས་པ་ང་རང་ཚོ་སོན་རྩ་ཡོང་བའི་ཆེད་དུ་འདི་ཚོ་ལས་སློབ་གསོ་ཐེབས་པའི་ཆེད་དུ་ག་འདྲ་ག་འདྲ་ཆགས་འདུག་ག་འདྲ་ག་འདྲ་བྱུང་འདུག་ཅིག་ཡོད་རེད་པ། འོ་འདི་འདྲའི་ཆེད་དུ་ནི་ངས་རྣམ་པ་ཚོ་ལ་འདུག་སེ་ང་རང་གི་ཐད་གཏོང་བཟོས་ནས་འདུག་སེ་བཏང་ཡ་བྱེད་ཀྱི་ཡོད། འོ་འདི་བཏང་ཡ་དེ་གང་ཡིན་ཟེར་ན་དམིགས་བསལ་གྱི་ཨ་ནི་མ་འོངས་པ་ལ་ང་ཚོ་སོན་རྩ་ཕན་ངེས་བཟོ་རེད་པ། འདི་ཚོ་ལ་སློབ་སྦྱོང་ཐེབས་ན་བསམ་དྲན་གྱི་འདུག་འོ་འདུག་སེ་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ནི་ངས་ད་སང་ཉིན་ཆོས་སང་ཉིན་མ་ར་གཟའ་ཟླ་བ་ནས་ནི་ངེད་ཀྱི་འོ་ད་ཆུ་ཚོད་9་པ་ཏན་ཏན་དེ་ང་ལའིབ་འགྲོ་གི་ཡིན། རྣམ་པ་ཚོ་གང་མང་མང་ཅིག་གཟིགས་རོགས་གནང་། ཨ་ནི་ལའིབ་དེ་ངས་ཉི་མ་གཅིག་ལ་པུ་ར་ཚར་གི་མ་རེད། ད་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཞིག་འགྲོ་གི་རེད་པ། ཆུ་ཚོད་1་འགྲོ་མ་ཆུ་ཚོད་ཕྱེད་ཀ་ཞིག་འདི་བར་དུ་ངས་ལའིབ་འགྲོ་སྟངས་དེ་ང་རང་གི་ག་བ་ག་བ་འཚར་ལོངས་ག་བ་བྱས་པ་འདི་བཤད་སྟངས་སྦྱོར་འདི་འགྲོ་སྟངས་སྦྱོར་བ་འདི་ཏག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 ་ཅིག་ཆུ་ཚོད་ཕྱེད་ཀ་བར་དུ་ང་བཤད་ཀྱི་རེད་པ། ཡང་ཕྱེད་ཀ་རྗེས་ལ་ནེག་སི་ཡང་འདུག་ཟེར་ནས་ང་འདུག་དུས་ཚོད་བཟོས་ནས་རྣམ་པ་ཚོ་བཤད་ཀྱི་ཞུ་ཡ། ལགས་སོ། ཨ་ནི་ང་དེ་བོད་ལ་ག་འདྲས་ཕྱིན་ཡིན་མེད་དེ་འདིའི་བྱེད་སྟངས་ད་དཔེ་མ་ཟད་སྒྲུང་ག་ཡིན་འདི་ཡིན་ཡོད་རེད། ངས་དེ་ལ་འོ་ན་རྣམ་པ་ཚོ་ངས་པག་ལག་འཁྲབ་སྟངས་དང་རྒྱག་རེས་ཤོད་སྟངས་ད་ཚང་མ་ཞིག་སྟོན་དགོས་བྱེད་རོགས། ད་མི་ཚེ་འདི་ན་ང་ག་རེ་བྱུང་ཡིན་མེད། འོ་འདི་རེད། ད་མ་ག་ད་ན་ལི་ནས་ཅིག་ཡ་གན་རྒྱ་བར་དུ་ག་འདྲས་གན་རྒྱ་ནས་ཡ་ག་འདྲས་སླེབས་མེད་འདི་ངས་སྒྲུང་ཅིག་རྣམ་པ་ཚོ་བཤད་དགོས་བྱེད་ཀྱི་རེད་པ། འོ་འདི་བཤད་ལ་རྣམ་པ་ཚོ་ཚང་མ་ལ་ངས་ཀྱི་གུས་པས་བསྟན་འཛིན་དུ་བརྗོད་ཀྱི་ཨ་ནི་ག་དུས་ཡིན་ན་ངས་ཀྱི་ད་སང་ཉིན་ཆུ་ཚོད་9་པར་ངས་འགོ་བཙུགས་ཀྱི་ཡིན་ཞུ་ཡ། འདི་ལ་ང་ནམ་ཆུ་ཚོད་ཕྱེད་ཀ་ཙམ་པོ་སྐད་བཤད་ཡོད་ར། ཡ་མ་ར་ཆུ་ཚོད་ཕྱེད་ཀ་སོང་འདི་འདྲའི་འདྲ་བོ་ཆུ་ཚོད་ཕྱེད་ཀ་ཙམ་པོ་ཅིག་སྐད་ཆ་འདི་བར་དུ་ག་ཚོད་འགྲོ་ཐུབ་འདུག་རྣམ་པ་ཚོ་ལ་སྐད་བཤད། ང་རང་གི་འགྲོ་སྟངས་ག་འདྲ་ཆགས་སྟངས་ག་འདྲ་ཆགས་ཡོད་མེད། ཨ་ནི་ག་རེ་གི་བྱུང་ཡོད་མེད་འདི་པུ་ར་གནས་ཚུལ་ཞུ་ར་བ། ཨ་ནི་ཀེམ་ལ་ང་ག་འདྲས་བསྡད་ཡོད་མེད། འོ་འདི་གི་ངས་སྐད་ཆ་བཤད་ཀྱི་རྣམ་པ་ཚོ་ལ་འདུག་ཞུ་ཡ་ཡིན། འདི་ཡིན་དུས་ང་ཚོ་ནང་མིའི་ཐོག་ལ་ག་འདྲས་ཆགས་ཡོད་མེད། འོ་ད་ཆ་ག་འདྲས་ཡོད་མེད། སྔོན་མ་ག་འདྲས་བྱས་མེད། སྔོན་མ་ག་ས་ག་བ་བྱས་ནས་ག་རེ་བྱས་མེད། འདི་པུ་ར་སྒྲུང་རྣམ་པ་ཚོ་ལ་ད་ད་ལོ་ང་རང་མ་ཤི་ཚེ་རིང་བྱུང་ན་ངས་སྒྲུང་ཡག་པོ་ཞིག་བཟོས་ན་བསམ་དྲན་བྱུང་ར། ང་རང་གི་མ་འོངས་པ་ག་རེ་བྱུང་མ་འོངས་པ་ག་རེ་བྱུང་འདྲ་ཤེས་ཐུབ་མ་ར། ད་ལྟ་བ་བྱུང་བཞག་པ་བྱུང་འདི་སྔོན་ལ་བྱུང་རྒྱུ་བྱུང་ར། འོ་འདི་སྔོན་ལ་བྱུང་རྒྱུ་ག་འདྲས་བྱུང་མེད། ལམ་འདི་ག་འདྲས་ཟིན་ང་ཕྱིན་ཡོད་མེད། ད་ཆ་ང་སློབ་སྦྱོང་ཏོག་ཙམ་མེད་པའི་གི་ཐོག་ལ་ག་འདྲས་ལྷག་ཡོད་མེད། འོ་འདི་གི་གནས་སྟངས་དེ་ག་འདྲས་བྱུང་མེད་འདི་ཚང་མ་ངས་རྣམ་པ་ཚོ་རིམ་པས་རིམ་པས་ཅིག་ངས་ཞུ་ཡ་ཡིན་ཞུ་ཡ་ཡིན། འདི་འདྲ་རྣམ་པ་ཚང་མས་ཀྱི་ཨ་ནི་གང་མང་མང་ཞིག་ཨ་ནི་ཐུགས་ལ་བཞག་ནས་ཕེབས་རོགས་གནང་ཞུ་ཡ་ཡིན། ད་ག་རེད། ད་ངའི་རོགས་པ་ཕྱིན་སོང་འདི་ལག་པ་ཡོད་མིན་ཅིག་ལགས་སོ། ཨ་ནི་ད་ག་རེད་རྣམ་པ་ཚོ། སང་ཉིན་ཆུ་ཚོད་9་པ་ནས་ཡིན་ད། ལགས་སོ། ངའི་ལའིབ་འགྲོ་ཡ་ཡིན། ཡུ་ཊུབ་ལའིབ། འོ་ད་ག་རེད་ཞུ། བཀྲ་ཤིས་བདེ་ལེགས། ཤོ་ཡིན་ད་ལ། ད་ལྟར་ཤ་ཞིག། ཧ།